སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ཨ་ནི་ང་ཚོ་ཡང་བསྐྱར་མཇལ་བར་དགའ་བོ་ཞེ་དྲག་བྱུང་། དེའི་སྔོན་ལ་ང་ཚོ་གོམ་པ་དང་པོའི་ནང་ལ་ཡང་སློབ་མ་ཚོས་ཕལ་ཆེར་སློབ་ཚན་མང་པོ་ཞིག་སྦྱངས་གནང་ཡོད་རེད། དེའི་ནང་ནས་མང་པོ་ཞིག་མཁྱེན་ཡོད་རེད། ད་དེ་རིང་ང་ཚོ་སློབ་ཚན་གཉིས་པ་འདུག་བྱས་བྱས་ཨ་ནི་སློབ་ཚན་ཟེར་ནས་ད་གོམ་པ་གཉིས་པ་དེ་འདུག་བྱས་བྱས་འགོ་འཛུགས་ཞུ་གི་ཡིན། ཨ་ནི་ཐོག་མར་དེ་ལ་ང་ཚོས་ག་རེ་སྦྱང་གི་ཡིན་པ་ཟེར་ན། དང་པོ་དེ་ལ་ང་ཚོ་འཚོ་བའི་ནང་ལ་རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་ཡོད་པའི་ཞལ་ལག་དང་ཅི་དག་གི་རིགས་ཀྱི་སྐོར་ལ་ཡང་ཨ་ནི་མར་འདུག་སེ་ངོ་སྤྲོད་ཞུ་གི་ཡིན། ཐོག་མར་དེ་ལ་ཞལ་ལག་དང་འབྲེལ་བའི་མིང་ཚིག་ཡིན་ཙང་ཞལ་ལག་དང་འབྲེལ་བའི་མིང་ཚིག་ཨོ་ད་དང་པོ་དེ་ལ་མིང་ཚིག་དང་ཚིག་གྲུབ་བྱས་བྱས་འདུག་ཨ། དང་པོ་དེ་ཕོར་པ། ཡི་གེ་པ་ར་ལ་གཟིགས་ན་ཨ། ཕོར་པ། ཕོར་པའི་ནང་ཇ་བླུགས། ཕོར་པའི་ནང་དུ་ཇ་བླུགས། དཀར་ཡོལ། དཀར་ཡོལ་ནང་གི་ཞལ་ལག་དཀར་ཡོལ་ནང་གི་ཞལ་ལག་ཐུར་མ། ཐུར་མས་ཁ་ལག་བཟས། ཐུར་མས་ཁ་ལག་བཟས། ཁོག་ལྟིར། ཁོག་ལྟིར། ཁོག་ལྟིར་ནང་གསོལ་ཇ་ཡོད། ཁོག་ལྟིར་ནང་དུ་གསོལ་ཇ་ཡོད། མོག་ཕྲུ། མོག་ཕྲུ། མོག་ཕྲུའི་ནང་ལ་མོག་མོག་བཙོས། མོག་ཕྲུའི་ནང་ལ་མོག་མོག་བཙོས། ཁོག་མ། ཁོག་མ། ཁོག་མའི་ནང་ཐུག་པ་བསྐོལ། ཁོག་མའི་ནང་དུ་ཐུག་པ་བསྐོལ། ཧ་ཡང་། ཧ་ཡང་། ཧ་ཡང་ནང་དུ་ཇ་བསྐོལ། ཧ་ཡང་ནང་དུ་ཇ་བསྐོལ། རྫ་མ། རྫ་མ། རྫ་མའི་ནང་དུ་ཞོ་བསྙལ། རྫ་མའི་ནང་དུ་ཞོ་བསྙལ། སྐྱོགས། སྐྱོགས། སྐྱོགས་ཀྱིས་ཁ་ལག་བླུགས། སྐྱོགས་ཀྱིས་ཁ་ལག་བླུགས། ཇ་དམ། ཇ་དམ། ཇ་དམ་ནང་དུ་ཇ་ཚ་པོ་ཡོད། ཇ་དམ་ནང་དུ་ཇ་ཚ་པོ་ཡོད། སློ་མ། སློ་མ། སློ་མའི་ནང་གི་ཁ་མདོག་ཞིམ། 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 སྡེར་མ། སྡེར་མ། སྡེར་མའི་ནང་དུ་མོག་མོག་བླུགས། སྡེར་མའི་ནང་དུ་མོག་མོག་བླུགས། ཨོ་ཡ། དེ་གས་དེ་ང་རང་ཚོའི་དཔེར་ན་ཚིག་གྲུབ་བཟོས་བཞག་པའི་དཔེ་མཚོན་ཅིག་ཡིན། དེ་མདུན་དེ་ལ་ཡང་མིང་ཚིག་བྱས། འདི་རྒྱབ་ཏུ་ཡོད་ན་མར་ཚིག་གྲུབ་བྱས། ད་ཅིག་གོང་ལ་ཡང་མིང་ཚིག་དང་ཚིག་གྲུབ་ཟེར་དང་འོ་དེ་བྱས། ད་དེ་ནས་དེའི་འོག་དེ་ཡང་ང་ཚོ་ཚིགས་བཅད་ཅིག་ཡོད། ཚིགས་བཅད་དེ་མར་ཅིག་ཀློག་གི་ཡིན་ད། ཁྱིམ་ལ་མཁོ་བའི་སྣོད་ཆས་མང་། དེ་དག་སོ་སོའི་མིང་ཤེས་དགོས། གཟུགས་པོ་བདེ་ཐང་ཡོང་བའི་ཆེད། སྣོད་རྣམས་བཀྲུས་ནས་བེད་སྤྱོད་གནང་། འོ་འདུག་བྱས་ཚིགས་བཅད་དེ་རེད། ངས་བཟོ་བ་ད་ཚིགས་བཅད་དེ་ཡང་བསྐྱར་ཅིག་སྐྱོར་གི་ཡིན་ད། ད་དེ་ཡག་པོ་གཟིགས་ཨ། ཚིགས་བཅད་དེ་གས་ཡང་བསྐྱར་ཅིག་སྐྱོར་གི་ཡིན་ད། ཁྱིམ་ལ་མཁོ་བའི་སྣོད་ཆས་མང་། དེ་དག་སོ་སོའི་མིང་ཤེས་དགོས། གཟུགས་པོ་བདེ་ཐང་ཡོང་བའི་ཆེད། སྣོད་རྣམས་བཀྲུས་ནས་བེད་སྤྱོད་གནང་། འོ་ད་དེའི་དོན་དག་དེ་ག་རེ་ཟེར་བ་རེད་ཟེར་ན། ང་རང་ཚོའི་ཁྱིམ་ཚང་ནང་ལ་དགོས་མཁོ་ཆེ་བའི་ཨ་ནི་སྣོད་ཆས་མང་པོ་ཡོད་རེད། དཔེར་ན་སྣོད་ཆས་དེ་ག་རེ་ཟེར་ན། ལྟོ་སྣོད་ཟེར་གྱི་ཡོད་རེད། ད་ཁ་ལག་ཞལ་ལག་བླུགས་གནང་སའི་སྣོད་ཆས་མང་པོ་ཞེ་དྲག་ཡོད་རེད། འོ་དེ་གས་དེ་སོ་སོ་སོའི་མིང་དེ་གས་དེ་ཤེས་དགོས་རེད་ཟེར་བ། ཨ་ནི་ཕོར་པ་ལ་ཕོར་པ་དང་ཨ་ནི་དེ་དངོས་པོ་ཚང་མ་ལོག་འདི་འདྲས་བྱས་བྱས་མིང་མཁྱེན་དགོས་ཀྱི་རེད། མཁྱེན་དགོས་ཡ་གལ་ཆེན་པོ་རེད། ཨ་ནི་དེ་ལས་ཨ་ནི་དེ་དང་མཉམ་དུ་ལ་ཡ་སྣོད་ཆས་དེ་གས་དེ་ང་རང་ཚོ་དཔེར་ན་ཆ་བཞག་ན་གཟུགས་པོ་བདེ་ཐང་ཡོང་ཡག་གི་དོན་དག་ལ་ཡ་སྣོད་ཆས་དེ་གས་ཡིན་ནའི་གཙང་མ་བཀྲུས་བྱས་ཨ་ནི་གཞི་ནས་བེད་སྤྱོད་གནང་དགོས་རེད། ཨ་ནི་ཞལ་ལག་མཆོད་ཚར་བ་དེ་ཡང་གཞི་བྱས་མ་བཀྲུས་བྱས་ཡང་དེ་ནང་དེ་ཡང་བསྐྱར་ཞལ་ལག་མཆོད་བྱས་ན་འདི་ནང་ལ་ཡ་དེང་སང་གི་གནམ་གཤིས་དང་བྱས་བྱས་ཨ་ནི་འབུ་ནད་འབུ་འདྲ་མ་འདྲ་དེ་སླེབས་བྱས་ཨ་ནི་གཟུགས་པོ་བདེ་ཐང་མེད་པར་ཨ་ནི་ཡོང་གི་རེད་བ། བྱས་ཙང་གཟུགས་པོ་བདེ་ཐང་ལ་ཡ་ཨ་ནི་སྐྱོན་རྒྱག་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་སྣོད་དེ་གའི་བེད་སྤྱོད་བྱེད་དུས་ཙམ་པ་ལ་གཙང་མ་བཀྲུས་བྱས་ཨ་ནི་བེད་སྤྱོད་གནང་བྱས་བྱས་འོ་དེ་ཚིགས་བཅད་དེ་འདུག་བྱས་བྱས་གཅིག་སྐྱོར་ཡ་རེད། འོ་དེའི་སློབ་ཚན་དེ་ག་རེ་བསྟན་པ་རེད་ཟེར་ན། ང་ཚོ་ད་ལྟ་དེའི་གོང་ལ་ཡ་ཨ་ནི་དུམ་མཚམས་དང་པོ་དེ་ནང་ལ་ཡ་མིང་ཚིག་དང་ཨ་ནི་ཚིག་གྲུབ་ཟེར་ཞིག་དང་འོ་དེའི་བྱས།